གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། སྤྱི་ལོ་2008གི་ལོ་ལ་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་བྱུང་སྐབས་དེ་ལ། བོད་མདོ་ཁམས་རྟ་བོ་རྫོང་ཐོག་ཏུ་རྟ་བོ་ཉ་མཚོ་དགོན་པ་གཙོ་བྱས་པའི་སེར་སྐྱ་མང་ཚོགས་ཀྱིས་ཞི་བའི་སྒེར་ལངས་ཆེན་མོ་བྱུང་ཡོད་ལ། སྐབས་དེར་ལས་འགུལ་དེ་དང་འབྲེལ་བ་ཡོད་པའི་འོག་ནས། རྟ་བོ་བློ་བཟང་སྦྱིན་པ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་གིས་ལོ་1དང་ཟླ་9ཡི་བཙོན་འཇུག་ཁྲིམས་ཐག་བཅད་མྱོང་བ་རེད། ཕྱིས་སུ་བློ་བཟང་སྦྱིན་པ་ལགས་རྒྱ་གར་དུ་སྐྱབས་བཅོལ་ལ་འབྱོར་ཡོད་པ་དང་། ད་ཉེ་བའི་ཆར་བློ་བཟང་སྦྱིན་པ་ལགས་ཀྱིས་སྐྱབས་མགོན་བོད་ལ་ཕེབས་ཟེར་ཡ་གི་གླུ་གཞས་འོད་སྡེར་གསར་བ་ཅིག་ཀྱང་འགྲེམས་སྤེལ་བྱས་འདུག་དེ་འདི་དེ་རིང་ང་ཚོས་བློ་བཟང་སྦྱིན་པ་ལགས་དང་མཉམ་དུ་ཁོ་རང་གི་བོད་དོན་འཐབ་རྩོད་ཀྱི་ཁོར་ཡུག་ལ་འགྱུར་བ་སོང་བའི་སྐོར་དང་། ཡང་བོད་མི་སྒེར་བ་ཅིག་གི་བོད་དོན་འཐབ་རྩོད་ཀྱི་མི་ཚེ་གི་བརྒྱུད་རིམ་སྐོར་ནས་ཁ་བརྡ་བྱ་གི་ཡིན། བློ་བཟང་སྦྱིན་པ་ལགས་ཁྱོད་བདེ་མོ། བདེ་མོ། བློ་བཟང་སྦྱིན་པ་ལགས། ད་སྤྱིའི་ཆ་ནས། ཕྱི་ལོ་2008གི་ལོ་ལ་ད་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་བྱུང་སྐབས་དེ་ལ་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཡོད་རྒྱུ་གི་བོད་མི་ཧང་སང་གི་མང་པོ་ཡོད་རེད། སྐབས་དེ་ད་བློ་བཟང་སྦྱིན་པ་ཡང་དེའི་ནང་གི་གཅིག་རེད། ཨ་ནི། ད་མང་ཆེ་ཤོས་ལ་ད་ལས་འགུལ་དང་འབྲེལ་བ་ཡོད་པའི་འོག་ནས་ཁོ་རང་འཛིན་བཟུང་བྱེད་ཀྱི་ཡོད་རེད་དེ། ཡང་བཙོན་འཇུག་ཁྲིམས་ཐག་གཅོད་སྐབས་དེ་ལ་ཉེས་འཛུགས་བྱེད་སྟངས་དེ་མ་འདྲ་བ་བྱེད་ཀྱི་ཡོད་རེད། ཁྱོད་སྐབས་དེ་ལ་ཉེས་འཛུགས་ག་རེ་བྱས་སོང་། ང་འཛིན་བཟུང་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ། 2008ཕྱི་ཟླ་4པའི་གི་ཏ་རིག་15ཉིན། རྟ་བོ་རྫོང་ཐོག་ལ་ཡོད་ད་ལྟ་ཞི་བའི་རྒྱང་ལམ་ཕྱོགས་དུ་ཚང་མ་ད་མི་10ཟེར་ལས་མེ་མདའ་བརྒྱབ། མེ་མདའ་བརྒྱབ་ཡ་དེ་གི་དེ་འཛིན་བཟུང་བྱས། འཛིན་བཟུང་བྱས་ནས་མི་མང་གིས་ཨ་ནི་ད་ངོ་རྒོལ་བྱས་ནས་ཨ་ནི་དེ་གི་དེ་མར་བཏང་ཚར་དུས་ཙམ་པ་ངའི་གི་ངོས་ནས་མི་སྟོང་ཕྲག་དཀྱིལ་ལ་ཡ་ཨ་ནི་མི་དེ་གི་དེ་ལ་ཡ་ཨ་ནི་མེ་མདའ་ཐེབས་རྒྱུ་དེ་གི་དེ་བི་ཌི་ཡོ་པར་རྒྱབ། མི་འགའ་རེ། དེ་ནི་གྲོང་པ་ག་ནས་ཡིན་ཟེར་ཡ་དེ་འདྲའི་གི་ཐོག་ནས་ངས་དུག་ལོག་དེ་ཚོ་མར་རེག་ནས་འདུག་སེ་བྱས་ནས་ངས་གི་བི་ཌི་ཡོ་པར་བརྒྱབ་ནས་མཐའ་མ་དེ་ལ་ཡ་ངས་གི་ད་རོགས་པ་མང་པོ་ཅིག་གཅིག་གཉིས་གསུམ་དེ་འདྲས་བྱས་ནས་ཉི་མ་གཉིས་གསུམ་ཙམ་ལ་མང་པོ་ཞིག་འཛིན་བཟུང་བྱས་ཡ་རེད། དེ་ནས་མཐའ་མ་དེ་ལ་ཡ་ངས་ཡར་བྲོས་ཡོང་དུས་ཙམ་པ་ཨ་ནི་ལྷོ་ཁ་ཡར་སླེབས་ནས་ཉི་མ་གསུམ་བཞི་གི་རྗེས་ལ་ཡ་དེ་ནས་འཛིན་བཟུང་བྱས་པ་རེད། ཁྲིམས་ཐག་བཅད་ཡ་དེ་ཡོད་གཙོ་བོ་ད་དེ་བི་ཌི་ཡོ་པར་རྒྱག་རྒྱུ་གི་ད་བི་ཌི་ཡོ་བྱེད་རྒྱུ་གི་དེ་ཤི་ཁྲི་མ་དེ་ཁོང་ཚོ་ལག་པ་ཤོར་རེད། ཁ་པར་དང་ཚང་མ་འཕྲོག་ནས་མཐའ་མ་དེ་ལ་ཡང་ངས་ཁྲིམས་ཐག་བཅད་ཡ་དེ་དེའི་སྒང་ལ་བཅད་པ་རེད། ལོ་1དང་ཟླ་9ཙམ་ལ་ཁྱོད་རང་བཙོན་འཇུག་ཁྲིམས་ཐག་བཅད་ཡིན་ས་རེད། ཁྱོད་རང་བཙོན་ཁང་གང་གི་ནང་ལ་བཙོན་འཇུག་ཁྲིམས་ཐག་བཅད་སོང་། དེའི་སྐབས་དེ་ལ་ཨ་ནི་སྤྱིའི་ཆ་ནས་བོད་ཀྱི་ས་ཁུལ་མང་པོ་ཅིག་ནས་ཨ་ནི་འཛིན་བཟུང་བཀག་ཉར་མང་པོ་ཅིག་ཡོད་རེད། བོད་མི་གཞན་པ་བཙོན་ཁང་དེ་ཚོའི་ནང་ལ་ཨེ་ཡོད་གི། ད་2008ལོའི་ད་ངས་གི་ད་ཁྲིམས་ཁང་ད་དྲུག་བདུན་ཅིག་ནང་ལ་ཕར་ཁྲིད་འགྲོ་རེད། ཁྲིམས་ཐག་བཅད་ས་དེ་དར་རྩེ་མདོ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ད་དར་རྩེ་མདོ་ཁྲིམས་ཁང་ནང་ལ་ཡ་ཁྲིམས་ཐག་བཅད་རྒྱུ་རེད། མཐའ་མ་དེ་ལ་ཁྲིམས་ཐག་བཅད་ཚར་དུས་མི་གི་མྱང་ཡང་ཟེར་ས་གི་མྱང་ཡང་ཤིན་ཧྭ་ལོ་ཇོ་སུ་ཟེར་ནས་རྒྱ་མིའི་ས་ཆ་དེ་ལ་མར་ཁྲིད་འགྲོ་བ་རེད། སྐབས་དེ་དུས་ཡིན་ན་ད་ཁྲིམས་ཁང་གང་འགྲོ་ན་ད་ཆབ་སྲིད་བཙོན་པ་ཧང་ས་ཡ་ཕོན་ཆེན་པོ་རེད། ང་ཚོ་གི་ཁྲིམས་ཐག་བཅད་སྟངས་དེ་དང་རྒྱ་མི་ཁོ་རང་ཚོ་གི་མི་དེ་ཚོ་ལ་ཁྲིམས་ཐག་བཅད་ཉེས་དེ་རྦད་དེ་ཁ་ཁ་རེད། ག་རེ་རེད་ཟེར་ན་ང་ཚོ་གི་ཁྲིམས་ཐག་བཅད་རྒྱུ་དེ་དཔེར་ན་ང་དར་རྩེ་མདོ་ཡོད་པའི་སྐབས་སུ་དཀར་མཛེས་ཕྱོགས་དང་ད་དེ་འདྲའི་གི་མི་མར་ཁྲིད་ཡོང་དུས་ཙམ་པ་ཁོང་ཚོ་གི་ཁྲིམས་ཐག་བཅད་དུས་ཙམ་པ་ང་ལ་ལོ་2བཅད་སོང་། ཁ་ཤས་ལོ་3དེ་འདྲའི་འདུག་རེད་བ། ཁྲིམས་ཐག་བཅད་སྟངས་ག་འདྲས་བྱས་སོང་ཟེར་དུས་ཙམ་པ་ཁྱེད་རང་ལོ་2ཁྲིམས་ཐག་རེད་ད་ཟེར་ནས། མོ་ཊ་ནང་མར་ཡོང་གི་ཡོད་གི་མོ་ཊ་ནང་ལ་ཤོག་གུ་དེ་ཚོ་སྤྲད་གི་འདུག་ཟེར་དེ་འདྲས་རེད། ལུགས་སྲོལ་མེད། ད་ཁོ་རང་ཚོ་ག་རེ་བྱེད་ཀྱི་རེད། དབང་ཡོད་དང་དབང་མེད་ཟེར་ཡ་དེ་ལ་ཐུག་ཡོང་དུས་ད་ང་ཚོ་ངོས་ནས་ཅིག་བློ་ལ་མ་བབས་ན་ཡང་ད་ད་རོ་ཁྱི་དེ་ཡ་རེད། མ་གཞི་གཞན་སྐྱེ་མེད་མགོ་མེད་རེད། རེད་རེད། ཨ་ནི་དེའི་སྐབས་དེ་ལ་ད་ཁྱོད་རང་ཕྱིར་དྲན་བྱས་དུས་སྐབས་ལ་རི་རྩལ་བྱས་བྱས་ཁྱོད་རང་ཅིག་སྐད་ཆ་མང་པོ་ཅིག་མནར་གཅོད་མང་པོ་བཏང་ཡོད་ཀྱི་རེད། དེའི་རྗེས་ནས་བཙོན་ཁང་དུ་བཅུག་ཚར་ནས་རྗེས་ནས། བཙོན་ཁང་གི་ནང་གི་དཀའ་ངལ་ཆེ་ཤོས་ག་རེ་རེད་འདུག་ད་བོད་མི་མང་པོ་ཡོད་རེད་བ། ཆབ་སྲིད་བཙོན་པ། སྤྱིར་བཏང་ད་དཀའ་ངལ་ད་མང་པོ་རེད། ཡིན་ན་ཁྱེད་རང་གི་ལབ་ནང་བཞིན་གི་དཀའ་ངལ་ཆེ་ཤོས་དེ་ཉེས་རྡུང་དཔེ་ཚད་མེད་བཏང་བྱས་ཨ་ནི་སྨན་བཅོས་མ་བྱས་པ་བྱས་འདུག་སེ་བྱས་ནས་ཉར་བསྡད་ཡ་ཞིག་ཡོད་རེད་བ། ད་མ་ཤི་བ་མ་ཤི་བ་ཙམ་འདི་འདྲས་བྱས་ནས་བཞག་བཞག་ཡ་དེ་དཀའ་ངལ་ཆེ་ཤོས་དེ་དེ་རེད། ད་དེ་སྒང་ལ་ཡ། ཁྲིམས་ཁང་ནང་ལ་ཡ་ནི་གྲོད་ཁོག་མར་རྒྱག་ཡ་དང་ཡང་ཁ་ལག་ཏོག་ཙམ་ཅིག་གི་སྣུམ་རིགས་ཡོད་པ་དེ་འདྲའི་གི་བཅུད་ཡོད་རྒྱུ་མེད་པ་ཅིག་ཨ་ནི་གཙང་མ་མེད་པ་ཅིག་དེ་ནས་ཨ་ནི་ཞོགས་ཀའི་ཆུ་ཚོད་6པ་ནས་དགོང་དག་ཆུ་ཚོད་10པ་བར་དུ་ད་ལས་ཀ་བྱེད་དགོས་རེད། ལས་ཀ་གི་ཐོག་ནས་དཀའ་ངལ་ཅིག་རེད། ཁྲིམས་ཁང་ནས་ཡོད་པའི་སྐབས་སུ་ངས་ཧང་སང་དགོས་ཡ་ཅིག་ལ་ཡ་མི་རིགས་དབྱེ་འབྱེད་ཧང་སང་ཡ་བྱེད་ཀྱི་འདུག་ལ། རྒྱ་མིའི་མི་རིགས་འདྲ་བོ་ཅིག་ཡིན་པ་ཡིན་ན། ཁྲིམས་ཁང་ནང་ཡོད་དེ་སྐབས་སུ་གཟའ་འཁོར་གཅིག་ནང་ལ་ཡ་སོ་སོའི་ནང་མི་དང་སྐྱེ་དམན་སྤུ་གུ་དེ་ཚོ་ལ་ཁ་པར་བཏང་ཆོག་གི་རེད། ང་ཚོ་ལ་ཁ་པར་བཏང་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། འདིའི་ཐོག་ནས་དབྱེ་འབྱེད་གཅིག་རེད། འདི་སྒང་ལ་ཡ་ན་དེ་ཚང་མ་རྒྱ་མི་དེ་ཚོ་ཆམ་པ་ཅིག་ཕོག་ཆམ་པ་ཕོག་པ་དང་ལམ་སང་སྨན་ཁང་ནང་ལ་ཁྲིད་འགྲོ་གི་རེད། ང་ཚོའི་ངོས་ནས་ལོག་མ་ཐུབ་མཁན་ཆགས་དུས་ཙམ་པ་ད་འདི་ཤི་ས་རེད་བསམ་ས་འདྲ་བོ་ཅིག་ད་དོགས་པ་སླེབས་དུས་ཙམ་པ་གཞི་ནས་ཁྲིད་འགྲོ་གི་རེད། ཁྲིད་པའི་སྐབས་ནས་ཡང་ན་རྐང་ལྕགས་ལག་ལྕགས་བརྒྱབ་ནས་འོ་འདུག་སེ་བྱས་ནས་ཁྲིད་འགྲོ་གི་རེད། འདིའི་རོགས་པ་ཡོད། བོད་པའི་ངོས་ནས་རོགས་པ་བྱེད་ཆོག་གི་མ་རེད། རྒྱ་མི་རང་ངོས་ནས་ཁྲིད་འགྲོ་གི་རེད། འོ་ཡ། དཔེར་ན་ང་འདྲ་བོ་ཅིག་ཡིན་ན་དེའི་ཁྲིམས་ཁང་ནང་ལ་དང་པོ་སླེབས་དུས་ཙམ་པ་ཟླ་བ་3 རིང་བོད་པ་མཉམ་སུ་གང་མཉམ་དུ་ཁ་གྲག་མི་ཆོག་ཡ་དང་སྐད་ཆ་བཤད་མི་ཆོག་ཡ་སོ་དེ་ཡང་རྒྱ་མི་དེ་ཚོ་གི་སྤྲང་ཅིག་བོད་པ་མཉམ་དུ་སྐད་ཆ་བཤད་ཡ་དང་ལམ་སང་ཨ་ནི་ད་ཉེས་རྡུང་རག་ཡ་དང་ཨ་ནི་ཆད་པ་བཅད་ཡ་དང་དེའི་གོང་ལ་ད་བཤད་ན་རྫོགས་ཡ་མེད་ཡ་དེ་འདྲ་རེད། ཨ་ནི་དེའི་རྗེས་ནས་ཨ་ནི་བློ་བཟང་སྦྱིན་པ་ལགས་བཙོན་ཁང་ནས་མར་གློད་གྲོལ་བཏང་ཡོང་དུས་སྐབས་ལ་བློ་བཟང་སྦྱིན་པ་ལགས་ཀྱི་ད་གཟུགས་པོ་དང་དེ་ཚོ་གི་སྒང་ནས་དཀའ་ངལ་འཕྲད་སོང་། ཧང་སང་དཀའ་ངལ་འཕྲད་རེད། ང་རང་དཀའ་ངལ་འཕྲད་ཡ། ནང་མི་དཀའ་ངལ་འཕྲད་ཡ། ད་དཔལ་འབྱོར་ཐོག་ནས་དཔེ་ཞེ་པོ་ནང་མི་ལ་ཡི་དཔེ་གྱོང་ཁུར་ཡ་ད་དེ་འདྲའི་ཞེ་པོ་བཟོས་ཚར་རེད། དཔེར་ན་ང་ཁྲིམས་ཁང་ནང་ལ་ཡོད་པའི་སྐབས་སུ་གཏོང་ཡ་ངན་པ་ར་དེ་ནས་བསྡད་ས་ད་དེ་གི་དེ་ད་སྡོད་ལས་རྐྱང་རྐྱང་སྐོར་ལ་བསྡད་དེ་ཡ་དེ་འདྲའི་གི་ཐོག་ནས་མཐའ་མ་དེ་ལ་ང་ན་བྱས་ནས་གཤག་བཅོས་གཏོང་རོགས་མ་བྱས་ཟླ་བ་གཉིས་སུ་ཨ་ནི་སྨན་ཁང་ག་ཚད་ཁྲིད་རོགས་མ་བྱས་ནས་ད། དར་རྩེ་མདོ་སྨན་ཁང་ནང་ལ་ཡ་ད་འདི་འདྲའི་སྡུག་རུས་བརྒྱབ་ནས་བསྡད་རེད། བྱས་ཙང་ངས་འདི་ག་རེ་ཞུ་གི་ཡོད་ཟེར་ན། ཁྲིམས་ཁང་ནང་ལ་ཡོད་པའི་སྐབས་སུ་ཧང་སང་ཡ་གི་བུད་མེད་མང་པོ་ཅིག་གིས་ད་རང་སྲོག་བློས་གཏོང་དགོས་རེད། ད་འདིའི་ནང་ལ་རང་ཤི་རྒྱག་དགོས་རེད། ག་རེ་བྱས་ནས་ད་འདིའི་ནང་ལ་བསྡད་ན་ད་ཤི་ན་ཡག་གི་འདུག་ཟེར། ག་རེ་བྱས་ནས་གདོང་ཡང་གཅིག་གི་དེ་ཉི་མ་གཉིས་གསུམ་རེད་འདུག་ཙམ་པ་ཡང་གདོང་ཁ་ནང་ལ་ཡ་པའི་ཉི་མ་གཉིས་གསུམ་པའི་ཁྲག་གི་དྲི་མ་ཁ་ཡ་འདི་འདྲས་བཟོས་ནས་པའི། འདི་ཅི་རེད། འདི་ཅི་རེད་ཙམ་པ་ངེད་ཀྱི་ངོས་ནས་དེ་ཁྲིམས་ཁང་ནང་མ་འཛུལ་སྔ་ལ་ང་གྲྭ་པ་རང་ཡིན། གྲྭ་པ་ཚད་ལྡན་ཅིག་རེད། ང་ཚོ་བོད་སྤྱི་པ་ཚང་མ་ཧ་གོ་རེད། ཁྲིམས་ཁང་ནང་ལ་འཛུལ་ཞུགས་པའི་ཤུལ་ལ་ཡ་ནི་མཐའ་མ་དེ་ལ་གཤག་བཅོས་བྱེད་རོགས་མ་བྱེད་ད་འདི་འདྲས་ཀྱི་ཐོག་ནས་ཞེ་པོ་མྱངས་ནས་ད་དངོས་གནས་དྲང་གནས་ཀྱི་རང་སྲོག་བཅད་བཞག་ན་ད་ཧ་ལས་ན་སྐར་མ་15་16ཅིག་དཀའ་ངལ་འཕྲད་ཀྱི་རེད། འདི་ནི་ཤི་འགྲོ་གི་རེད་བསམ་ཚུལ་འདི་འདྲས་ཀྱི་ད་འདི་འདྲས་ཅིག་ནི་མྱངས་ནས་བསྡད་བསྡད་ཡ་དེ་ད་མགོ་རིལ་བུད་ས་རེད་མ་རེད་བསམ། ད་འདི་འདྲས་ཀྱི་ཐོག་ནས་སོ་སོ་གི་འདུན་པ་ཕུལ་ནས་ད་རང་སྲོག་ག་ཟེར་རང་སྲོག་བཅད་ནས་མཐའ་མ་དེ་ལ་ཡ་ཨ་ནི་སོ་སོ་གི་གྲྭ་པ་ཁུངས་མ་འཁྱོལ་ཡ་རྒྱུ་མཚན་གཙོ་བོ་དེ་ང་འདིའི་ནང་ལ་བྱུང་བ་རེད། དཀའ་ངལ་མང་པོ་ཅིག་འཕྲད། ཨ་ནི་མཐའ་མ་དེ་ལ་ཁྱོད་རྒྱ་གར་ལ་ཐར་བསྡད་འདུག་བོད་ནང་ལ་ཡོང་དུས་སྐབས་ལ་ད་ཅིག་བོད་དོན་ལས་འགུལ་བ་ཅིག་གི་ཆ་ནས་ལས་འགུལ་སྤེལ་ན་འདྲ། ཨ་ལས་སྐད་ཆ་ཉུང་ཉུང་ཅིག་བཤད་ན་ཡང་རིན་ཐང་ཆེན་པོ་ཡོད་རེད། དེ་ནང་བཞིན་གྱི་ཉེན་ཁ་ཡང་ཚ་བོ་ཡོད་རེད། ཨ་ནི་ད་བོད་ནང་གི་བསམ་བློ་གཏོང་ཕྱོགས་ཅིག་ཡོད་རེད་བ། རྒྱ་གར་ལ་སླེབས་ནས་བོད་མིའི་སྤྱི་ཚོགས་དེ་འདི་འདྲའི་ཅིག་ཡིན་གྱི་རེད་བསམ་ཡ་གི་བསམ་བློ་ཅིག་ཡོད་རེད་བ། དེ་ནང་བཞིན་ཁྱོད་རྒྱ་གར་ལ་དངོས་སུ་འབྱོར་དུས་སྐབས་ལ་ག་འདྲས་འདུག་དེ་ང་རང་སེམས་ནང་ལ་བསམ་པ་དེའི་དོན་དག་དེ་ཚང་མ་འགྲུབ་བསྡད་ཡོད་རེད་བསམ་གྱི་འདུག་ག་རེ་རེད་ཟེར་ནས་བསམ་པ་མུ་གེ་བོད་ལ་ཡོད་དེ་བསམ་པ་ངས་དུས་དང་རྣམ་པ་ཀུན་ཏུ་ག་རེ་རེད་ཟེར་དེ་བསམ་པ་ང་མ་ཁྲིམས་ཁང་ནང་ལོ་ཚད་དེ་བསམ་པ་ང་རྒྱ་གར་ལ་འགྲོ་ཐུབ་པ་ཡིན་ན་བོད་ནང་ལ་ཆབ་སྲིད་བཙོན་པ་དེ་ཚོ་ག་འདྲས་ག་འདྲས་བྱས་ཡོད་རེད། སྤྱིར་བཏང་ནས་རྒྱ་ནག་གཞུང་གི་སྲིད་ཇུས་ཨ་ནི་ད་ལག་བསྟར་ངན་པ་འོག་གི་བུ་མོ་ཚོ་ག་ཚོད་ཅིག་གང་མྱངས་དགོས་ཡོད་མེད་དེ་དེ་གི་དེ་ངས་བཙན་བྱོལ་ནང་ལ་ཡར་བྲོས་ནས་སླེབས་ཐུབ་པ་ཡིན་ན་ངས་དེ་གི་དེ་ཚབ་བྱས་ནས་ངས་དེ་གི་དེ་ཚང་མ་ཡག་པོ་ཅིག་འགྲེལ་བཤད་བྱེད་ཡ། ད་ངས་བོད་ནང་ལ་གཞིས་ལུས་བུ་མོ་དེ་ཚོ་དཀའ་ངལ་དེ་ཕར་ཞུ་ག་འགྲོ་ཡ་ཡོང་གི་འདུག་པས། ངས་ཚབ་འདྲ་བོ་ཡོང་བསྡད་གི་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད། ཁྱོད་ཚོ་ངས་འདི་འབྱོར་བའི་སྐབས་སུ་ངས་སྐད་ཆ་བཤད་དགོས་ཡ་དེ་ངས་སོ་སོ་གི་ག་འདྲས་མྱངས་ཡོད་མེད་དང་མི་གི་གནས་སྟངས་ག་འདྲས་ཡིན་མིན་དང་དེ་ངའི་ལས་ཀ་དེ་རེད། དེ་མ་གཞི་ཡང་ཅིག་བཙན་བྱོལ་ནང་ལ་ཡང་ནམ་རྒྱུན་ཅིག་སོ་སོ་གི་སྡུག་བསྔལ་ལས་ཐར་བ་བཙལ་རེམ་ཟེར་དེ་འདྲའི་ཙམ་རྩ་བ་ཉིད་ནས་མ་རེད། ད་འདིའི་སླེབས་པའི་སྐབས་སུ་དང་མི་གི་ཡོད་པའི་སྐབས་སུ་ཁྱད་པར་དེ་སུ་ག་རེ་འདུག་ཟེར་ན། མི་གི་ལ་ཡོད་པའི་བོད་ནང་ལ་ཡོད་པའི་སྐབས་སུ་ཉིན་རེ་བཞིན་དུ་འཚོ་བ་ཅིག་སླེབས་བསྡད་དགོས། སྐད་ཆ་བཤད་ཡ་དང་ཡང་འགྲོ་ལུགས་འདུག་ལུགས་དང་ཚང་མ་ལ་དཔེ་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ད་བོད་མིའི་ཞེད་སྣང་དང་དོགས་གཞི་གྱུར་པའི་གནས་སུ་གྱུར་ཡོད་པ་ཡིན་ཙང་འགྲོ་ལུགས་འདུག་ལུགས་གང་གི་ཐོག་ནས་དཔེ་དཀའ་ངལ་འཕྲད་ཡོད་རེད། ཡིན་ནའི་ལ་དེ་ལ་བབ་པའི་སོ་སོའི་ངོས་ནས་ཡང་ཅིག་ད་རྒྱལ་བ་རིན་པོ་ཆེ་བོད་ལ་ག་དུས་ཕེབས་ཡ་དང་དེ་འདྲའི་གི་ཐོག་ནས་གཏམ་བཟང་གི་སྐད་ཆ་དེ་མ་སོང་ན་ཡག་པོ་ཅིག་ག་དུས་གོ་ཡ་ཡོང་བསམ་པའི་འདི་ག་དུས་ཡིན་ན་དཔེ་ཅིག་སྒུག་བསྡད་ཡ་ཡོད་དེ་གི་དེ་འདྲའི་འདྲ་བོ་ཅིག་རེད། ད་འདིའི་སླད་དུ་ཚང་མ་ཅིག་སེམས་ཤུགས་ཉམས་པ་དང་དེ་འདྲའི་དེ་ག་ག་ཡིན་མ་རེད། དེ་ཡིན་ན་ཡང་ཞེ་པོ་ཞེ་པོ་བྱེད་ས་མེད་དེ་མཁན་འདྲ་བོ་དེ་འདྲའི་འདྲ་བོ་ཅིག་མཐོང་སོང་རེད་བ། འདིའི་སླད་དུ་ཚང་མ་དེ་ནས་སྤྱིར་བཏང་ནས་འདི་བའི་བཙན་བྱོལ་ལ་ཡོང་མཁན་དེ་ཚོ་དང་བོད་ནང་ལ་ཡོང་མཁན་དེ་ཚོ་སེམས་ཤུགས་སྐོར་ལ་སྐད་ཆ་དྲང་པོ་དྲང་རྐྱང་བཤད་པ་ཡིན་ན་སེམས་ཤུགས་རྦད་དེ་ཁ་ཁ་རེད་ཤག་བོད་ནང་ལ་ཡོང་མཁན་དེ་ཚོ་སེམས་ཤུགས་ཡོད་པ་རྦད་དེ་ཁ་ཁ་རེད་ཤག་སྐད་ཡིག་ཡར་རྒྱས་བཏང་ཡ་དང་མི་གི་ཧང་སང་ཡ་གི་དམ་དྲག་འོག་ལ་བསྡད་དེ་ཡོད་རེད། ད་ལྟ་བོད་སྐད་རྒྱག་དུས་ཚང་མ་དེ་ར་མ་ལུག་སྐད་འདྲ་བོ་དེ་བར་ལ་ཤོར་བ་ཡིན་ན་སྒོར་མོ་10་10ཆད་པ་བྱེད་ཡ་འདྲ་བོ་དང་དེ་འདྲས་དེ་འདྲས་བྱས་ནས་ཆད་པ་དེ་མཐའ་མ་དེ་ལ་ཡ་སོ་སོ་གི་ཡང་ཅིག་འགྲོ་སོང་མ་ནོར་བ་ཅིག་ལ་བཏང་ཡ་དང་དེ་འདྲས་བྱེད་དགོས། ད་ང་ཚོ་འདི་ལས་དེ་ཚང་མ་ངེད་ཀྱི་བཙན་བྱོལ་ནང་ལ་ཡ་ད་གྲོགས་པོ་གྲོགས་མོ་མང་པོ་ཡོད་རེད། ངས་མཚམས་མཚམས་ནས་རྩེད་མོ་རྩེ་ནས་ལས་བའི་ལབ་གི་ཡོད་རེད་བ། ང་ལས་དེ་ཚང་མ་ཚང་དང་པོ་ག་རེ་ཟེར་ན་ཁྱེད་རང་བདེ་བོ་ཡིན་པས་ཟེར་ཡ་དང་ཨ་ནི་སྔ་དྲོ་བདེ་ལེགས་ཟེར་ཡ་དང་ངས་ཚིག་འདི་བེད་སྤྱོད་གཏོང་གི་ཡོད། ངའི་ཁ་ལ་འདི་འབྱར་བསྡད་ཡོད་ཟེར། ད་འདི་ལས་དེ་ཚང་མ་ལོ་གཉིས་སུ་འགྲོ་དུས་ཚང་མ་ནི་ངའི་ཁ་ནང་ལ་good morning དང་ནི་ཨ་ནི་how are you ཟེར་ཡ་དེ་ཡི་གེ་ནང་ལ་ཡོད། ད་འོ་དེ་འདྲས་བྱས་ནས་ང་ག་རེ་ཟེར་ན་ཞེན་ཆགས་ཤོར་འགྲོ་གི་འདུག་དེ་དུས་ཁྱེད་རང་ཚོ་ མ་འགྲིག་པའི་རྐྱེན་གྱིས་ང་ཡི་འདི་འདྲས་ཆགས་སོང་ཟེར། ངས་མཚམས་མཚམས་ནས་རྩེད་མོ་ཟེར་ནས་འདི་འདྲས་ལབ་གི་ཡོད་རེད་བ། ད་ཁོར་ཡུག་གི་ཐོག་ནས། རེད། ཁོར་ཡུག་གི་ཐོག་ནས་རེད། ཨ་ནི་བློ་བཟང་སྦྱིན་པ་ལགས། ད་ང་ནི་ད་ལྟ་ཁོར་ཡུག་གི་སྒང་ནས་བཤད་དུས་སྐབས་ལ། ད་ལྟ་ཡིན་ན་ཁྱོད་རང་ད་བཙན་བྱོལ་ནང་ཡོང་ཚར་ནས་རྗེས་ནས། ད་ཉེ་བའི་ཆར་རང་ཁྱོད་རང་གི་སྐྱབས་མགོན་བོད་ལ་ཕེབས་ཟེར་ཡ་གི་གླུ་གཞས་འོད་སྡེར་གསར་བ་ཅིག་འགྲེམས་སྤེལ་བྱས་བཞག་འདུག་འདི་ཁྱོད་རང་གི་ཡ་བོད་དོན་འཐབ་རྩོད་ཀྱི་ཁོར་ཡུག་ལ་འགྱུར་བ་སོང་བའི་རྗེས་ཀྱི་ཅིག་ལས་འགུལ་སྤེལ་ཕྱོགས་ཅིག་ཡིན་ན། ཐབས་ལམ་ཅིག་ཡིན་ན། ཡ་བོད་དོན་འཐབ་རྩོད་ཀྱི་ཁྱོད་རང་གཞས་བཏང་ཡ་གི་ལམ་ཁ་བདམས་ཡ་དེ། ད་ང་རང་ང་རང་ལ་དྲི་བ་བཏང་ནས། སྔ་མ་འདི་འདྲས་ཅིག་བྱས། ད་ཁྱོད་ག་རེ་བྱས་ཡོད། བཙན་བྱོལ་ལ་སླེབས་སོང་། ད་ག་རེ་བྱས་ཡོད་ཟེར་ནས་ང་རང་ང་རང་ལ་མཚམས་མཚམས་ལ་དྲི་བ་བཏང་གི་ཡོད་རེད་བ། འོ་འདི་བྱེད་དུས་ཙམ་པ་ངས་ད་ལྟ་གཞས་ཀྱི་སྒྱུ་རྩལ་སྒང་ལ་ཡ་ངས་ཆབ་སྲིད་ལས་འགུལ་སྤེལ་ཟེར་ན། ང་འདིའི་ཐོག་ནས་ཨ་ནི་ལ་རྒྱ་ཡི་གཞས་བཏང་ཡ་ད་གཙོ་བོ་ང་འདིའི་ཐོག་ནས་ཡོང་བ་རེད། མ་གཞི་སུ་གི་དེ་གཞས་བཏང་ཡ་དེ་ཡང་ཅིག་པེ་ཤ་ད་མིང་གཅིག་ལ་ལྟ་ནས་ཅིག་བཟོ་དགོས་ན་ད་དཔེ་མ་སྲིད་པ་ཐབས་སྐྱོ་གི་རེད་དེ། ད་ལྟ་དུས་ཚོད་ལ་བབས་པའི་ལ། བློ་བཟང་སྦྱིན་པ་ལགས་ཀྱིས་ད་སྐྱབས་མགོན་བོད་ལ་ཕེབས་ཟེར་ཡ་གི་གླུ་གཞས་འོད་སྡེར་དེའི་ནང་གི་དཔའ་བོའི་རྗེས་དྲན་ཟེར་ཡ་གི་གཞས་དེའི་ནང་གི་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ཉན། སྤྱི་གཙུག་ལྡན་པའི་ཞིང་ཆེན་འདི། བོད་རིགས་ཡོངས་ཀྱི་སེམས་ནང་གཅེས། རང་ལུས་མཆོད་འབུལ་དཔའ་བོ་ཚོ། ཅི་འདྲ་མི་གཅིག་སྐུ་ལ་སྐྱབས། འཚེ་མེད་ཞི་བདེ་ལམ་དུ་བདེན་འཚོ་བ། གངས་ཅན་དཔའ་བོ་དཔའ་མོའི་གཟི་བརྗིད་ཀུན་ལ་གྲགས། ཤ་རུས་རྡོག་རྡོག་གྱུར་ཅིག་པའི་རྩམ་ཟ་ཚོ། ལོངས་ཤོག་ལོངས་ཤོག་བདེན་པའི་རྒྱབ་ལ་ལོངས་ཤོག་བཙན་པོའི་གདུང་རུས་འཛིན་པའི་དཔའ་རྒོད་ཚོ། ལོངས་ཤོག་ལོངས་ཤོག་རྒྱལ་ཁའི་ཆེད་དུ་ལོངས་ཤོག་ད་ང་ཚོ་ད་ལྟ་རང་ཉན་རྒྱུ་གི་དཔའ་བོའི་རྗེས་དྲན་གྱི་ནང་གི་ཚིག་དང་གདངས་ཚང་མ་ཁྱོད་རང་གི་ཕལ་ཆེར་བརྩམས་རྒྱུ་ཡིན་ས་རེད། ཨ་ནི་གླུ་གཞས་འོད་སྡེར་གྱི་བརྙན་པར་གྱི་ནང་ལ་བལྟས་ན་ཡ་ཁྱོད་རང་ད་ཅིག་མིག་ནས་མཆི་མ་འདོན་གི་ཡོད་པ་ལ་སོགས་པ་གི་དེ་འདྲའི་མཐོང་ཡ་འདུག་ཁྱོད་རང་གཞས་འདི་སེམས་ཁམས་ག་འདྲའི་འདྲ་བོ་ཅིག་གི་སྒང་ནས་བརྩམས་ཡིན། ཨ་ནི་ག་འདྲའི་འདྲ་བོ་ཅིག་སྒང་ནས་བཏང་ཡིན། ད་ངས་ཀྱི་ད་ལྟ་དཔའ་བོའི་རྗེས་དྲན་གྱི་གཞས་དང་སྐྱབས་མགོན་བོད་ལ་ཕེབས་ཟེར་ཡ་གི་གཞས་དེ་གཉིས་དེའི་ནང་ལ་ཡ་མན་འདྲ་བོ་དེ་རེད། ཧང་སང་ཡ་གི་གལ་ཆེན་པོ་རེད་རེད་བ། ད་དེ་དཔའ་བོའི་རྗེས་དྲན་གྱི་ད་ལྟ་གཞས་དེ་ལ་འགྲེལ་བཤད་བརྒྱབ་ན་ད་འགྲེལ་བཤད་དཔེ་ག་རྫོགས་ཡ་མེད་རྒྱུ་ཞིག་རེད། ད་དེའི་ནང་ལ་གཙོ་བོ་དེ་ཨ་ནི་ག་རེ། དཔའ་བོ་དཔའ་མོ་དེ་ཚོ་གི་ཨ་ནི་བྱས་རྗེས་དེ་ང་ཚོ་མ་བརྗེད་པ་བྱེད་དགོས་ཡ་དང་། དེའི་ནང་ལ་ཞལ་ཆེམས་ཡིན་ན་འདྲ། ད་སྐུ་ལུས་མེ་སྲེག་བཏང་བ་ཡིན་ན་འདྲ། དེ་གའི་དེ་གི་མི་མང་ངོས་ནས་ང་ཚོ་ག་འདྲས་ལག་བསྟར་བྱེད་དགོས་ཀྱི་ཡོད་མེད། ད་དེའི་ཐོག་ནས་གཙོ་བོ་དེ་ངོ་སྤྲོད་བྱས་པ་རེད་ལགས། བོད་དོན་འཐབ་རྩོད་སྒང་ལ་མུ་མཐུད་ནས་ཨ་ནི་ད་གཞས་བཏང་ཡ་དང་འདི་འདྲའི་གི་ལམ་ནས་ལས་འགུལ་ཅིག་སྤེལ་ཡོང་དུས་སྐབས་ལ། ཁྱོད་རང་གི་མི་སྒེར་བ་གཅིག་གི་སྒང་ནས་ཅིག་སྐྱབས་བཅོལ་བོད་མི་གཅིག་གི་སེམས་ནང་གི་དཀའ་ངལ་ཆེ་ཤོས་ལབ་ན་འདྲ་ག་རེ་རེད་འདུག་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ང་ཚོ་བཙན་བྱོལ་བ་ཡིན་ཙང་བཙན་བྱོལ་ནང་ག་བ་ག་བ་འགྲོ་བ་ཡིན་ན་ཡང་སོ་སོ་གི་རྐུབ་བཞག་ས་ད་བརྟན་པོ་ཅིག་མེད་པ་དེ་ད་དཀའ་ངལ་འདི་གཅིག་རེད། དེ་དཔེ་མ་སྲིད་པ་དཀའ་ངལ་རེད་བསམ་གི་འདུག་རོགས་ག་བ་ཡིན་ན་ཅིག་མེད་ལ་དེ་རེ་བ་བྱེད་དགོས་ཡ་དེ་འདྲ་རེད། བཙན་བྱོལ་གཞུང་འགོ་ཁྲིད་པའི་འགོ་ཁྲིད་ནས་སུ་མི་སྐྱོང་ཚུལ་འདྲ་བོ་ཅིག་ཡིན་ན། ད་མི་ལ་ལག་པ་སྲིང་དགོས་ཡ་ད་ཅིག་ཚང་མ་མི་ལ་ཅིག་གཏུག་དགོས་ཡ་ད་ད་སྐུ་ཅིག་ལབ་དགོས་ཡ་ད་དེ་ནི་འདི་དཀའ་ངལ་རེད་བསམ་གི་འདུག་ལ། ཁྱོད་རང་མུ་མཐུད་ནས་ད་བོད་དོན་ལས་འགུལ་དང་དེ་ཨ་ནི་ཡང་བསྐྱར་གླུ་གཞས་ཀྱི་སྒྱུ་རྩལ་འདིའི་ལམ་ཁ་ནས་མུ་མཐུད་ནས་མཇུག་སྐྱོང་ཡ་དང་ཡ་མ་འོངས་པ་ག་རེ་བྱ་འཆར་ཡོད། ལའོ་ཡིན་ཡིན་ཡང་། གཞས་རང་སྐོར་ལ་ད་བོད་དོན་ལས་འགུལ་སྤེལ་ཡ་དང་ད་དེའི་ནང་ལ་ད་ལ་རྒྱ་གི་གཞས་དང་དེ་གའི་དེ་དངོས་ཡོད་གནས་ཚུལ་དང་མཐུན་པ་ངོས་ནས་དེ་འདྲའི་ཐོག་ནས་གཞས་བཏང་བ་ཡིན་ན། སྐབས་དང་དུས་ལ་གཏུག་གི་གཏུག་གི་བྱས་ནས་གཞས་བཏང་བ་ཡིན་ན། ད་གཞས་དེ་ཨ་ནི་མི་ད་ཁྲི་མང་པོ་གི་ལྟ་གོ་རེད། ཁྱོད་ཚོ་ དེ་ལ་ཡ་ཨ་ནི་ཅིག་ཆ་ཤས་ལེན་ཡ་ད་མི་མང་ཅིག་ཡང་ཅིག་ཕར་ཚུར་ཡར་མར་ཅིག་བཤད་དེ་ས་མ་ཡང་ཅིག་ཆབ་སྲིད་གོ་རྟོགས་འཕེལ་ཡ་ད་དེ་གི་ལ་ཡ་ཧང་སང་ཡ་གི་ང་ཁ་ཡོད་ལག་ཡོད་གི་ཕན་ཐོགས་ཡོད་རེད་བསམ་ནས་དེ་དྲན་བསྡད་གི་འདུག་ཁྱོད་ཚོ་ངས་མུ་མཐུད་ནས་གཞས་དང་ཡང་དེ་ག་ལ་ཡང་ཅིག་སོ་སོའི་སྐབས་དང་དེ་ལ་ལྟ་གི་བྱས་ནས་ཨ་ནི་ལས་འགུལ་སྤེལ་ཡ་ཡིན། ཨ་ནི་བློ་བཟང་སྦྱིན་པ་ལགས། ད་དེ་རིང་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོའི་དྲ་བརྙན་གླེང་མོལ་གྱི་ནང་དུ་ཕེབས་ཏེ་ཕྱི་ལོ་2008གི་ལོ་ལ་ད་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཚར་ནས་རྗེས་ཀྱི་དཀའ་ངལ་དང་དེ་ཚོ་ཚང་མ་ཞིབ་ཕྲ་སྒང་ནས་ངོ་སྤྲོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་། ཐེངས་འདིའི་དྲ་བརྙན་གླེང་མོལ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།